རྟེན་ལ་ཡ་ག་རེ་རེད་ཟེར་ན། སུ་ར་རུ་ཏུ་ན་ལ་དུ་ཟེར་བྱས་ནས། ལའི་ཚབ་བྱེད་མཁན་གྱི་ཡི་གེ་དེ་གས་དེ་རེད་ད། འོ། དེ་གས་དེ་ཨ་ནི་ག་པར་དོན་ག་ད་ནམ་རྒྱུན་ནས་ལྟ་ག་རེད། བརྗོད་དབང་ཁྲིད་པ་ཡིན་ན་སུ་ར་རུ་ཏུ་ན་ལ་དུ་ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་27པ་དང་དེ་ཉིད་ཚིག་སྐབས་རྣམས་ལ་འཇུག་ཟེར་དུས་ཙ་ནས་རྣམ་དབྱེ་གཉིས་པ་བཞི་པ་དེ་ཉིད་ཚིག་སྐབས་དེ་གས་ལ་འཇུག་གི་ཡོད་རེད། དོན་ལྔ་ལ་འཇུག་གི་ཡོད་རེད། ཚང་མས་གསུང་ཤེས་ཀྱི་རེད། སུམ་ཅུ་པ་ཤེས་མཁན། འོ། ད་རྣམ་དབྱེ་གཉིས་པ་ཟེར་དུས་ཙ་ནས་ག་འདྲ་ཅིག་རེད་ཟེར་དུས་ཙ་ནས་ལམ་སང་ཨ་ནི་བྱ་བའི་ཡུལ་བྱེད་པ་པོ་ཞིག་གིས་བྱ་བའི་ཡུལ་ཞིག་ལ་བྱ་བ་བྱས་པ་ཙམ་སྟོན་པ་ལ་རྣམ་དབྱེ་གཉིས་པ་ཟེར་གྱི་ཡོད་ཟེར། འོ། བྱ་བའི་ཡུལ་དང་དེ་དང་འབྲེལ་བའི་ལས་ལ་ཕན་འདོགས་པའི་དོན་ཅན་དུ་སྦྱར་ན་རྣམ་དབྱེ་བཞི་པ་དགོས་ཆེད་ཡིན་ཟེར་གྱིན་དེ་འདྲས་སུ་གསུང་གི་ཡོད་རེད། ད་དེ་ལ་འདི་འདྲས་སུ་གསུངས་པ་ཙམ་མ་གཏོགས་ཅིག་ད་མང་པོ་ཅིག་གིས་གཉིས་པ་དང་བཞི་པའི་དབྱེ་བ་དེ་གསལ་པོ་རྒྱུན་ནས་ཡོད་མ་རེད། ག་དུས་ཡིན་ནའི་ཐག་ཆོད་ཡ་ཡོད་མ་རེད། འོ། ད་ངས་རྟ་ལ་རྩྭ་སྟེར་ཟེར་ན་རྣམ་དབྱེ་གཉིས་པ་ཡིན། རྟ་ལ་རྩྭ་ཉོས་ཟེར་ན་རྣམ་དབྱེ་བཞི་པ་རེད། འདུག་སེ་བཤད་དུས་ཙ་ནས་ད་སློབ་ཚན་གསན་མཁན་གྱི་ནང་ལ་ཁོ་རང་ནི་སུམ་རྟགས་མི་ལ་ཡ་ཁྲིད་མྱོང་མཁན་དགེ་རྒན་གནང་མཁན་འོ་ད་དེ་འདྲས་ཅིག་རེད། ཁོང་གིས་ག་རེ་གསུངས་པ་རེད་ཟེར་ན། ཁོང་གིས་ཟེར་ན་ད་འདི་མ་རེད་བསམ་གྱི་འདུག་ག་རེ་རེད་ཟེར་ན། རྟ་ལ་རྩྭ་སྟེར་ཟེར་ན་རྟ་ལ་ཐད་ཀར་ནི་རྟ་ལ་ཕན་ཐོགས་པ་རེད། དེ་ལྟ་ནི་རྣམ་དབྱེ་བཞི་པ་རེད། རྟ་ལ་རྩྭ་ཉོས་ཟེར་ན་ནི་རྣམ་དབྱེ་གཉིས་པ་ལ་བཞག་དགོས་ཀྱི་འདུག་དེ་དེ་འདྲས་སུ་ཨ་ཡིན་ཟེར། འོ་ཁོང་དེ་འདྲས་སུ་ད་ཁོང་གི་རྩོད་པ་འདྲ་པོ་དེ་འདྲས་སུ་བཙུགས་ཡོང་གི་འདུག་ད་དེ་དུས་ཙ་ནས་ངས་ད་རྟ་ལ་རྩྭ་སྟེར་ཟེར་ཡ་འདི་ལ་དོན་རྟ་ལ་སྦྱར་འདུག་ཨ་ཟེར། འོ་ལ་དོན་རྟ་ལ་སྦྱར་བ་རེད། ཨ་ནི་རྩྭ་ནི་ལས་རེད། སྟེར་བ་དེ་ནི་བྱ་བ་རེད། ཨ་ནི་ཡུལ་དེ། ནི་ག་རེ་ཟ། རྩྭ་སྟེར་སའི་ཡུལ་ཙམ་བསྟན་པ་རེད་མ་གཏོགས་དེའི་དགོས་པ་རྩ་བ་ནས་ཐོན་གྱི་མ་རེད་ཟེར། ཨ་ནི་རྟ་ལ་རྩྭ་ཉོས་ཟེར་ན་དགོས་པ་ཐོན་གྱི་རེད་ཟེར་དུས་ཁོང་གིས་ཨ་ནི་རྟ་ལ་རྩྭ་ཉོས་ཟེར་དུས་ཙམ་ནས་དེ་དགོས་པ་གལ། ཨ་ནི་རྟ་ལ་རྩྭ་ཉོས་ཟེར་ནས་འོ་ཡུལ་རེད་བ་ཟེར། ཡུལ་རྟ་རེད་བ་ཟེར། ཡུལ་རྟ་ག་འདྲས་ཟེར་རེད། ངས་རྟ་ཡུལ་རྟ་མ་རེད། རྩྭ་ཉོ་ས་རྩྭ་གཞན་དག་ནས་ཉོས་པ་རེད། རྩྭ་བཙོང་མཁན་ག་པར་ཡོད་ནས་རྩྭ་བཙོང་མཁན་གྱི་འཁྲིས་ནས་ཉོས་པ་རེད། དེ་ཉོ་སའི་ཡུལ་དེ་རྩྭ་བཙོང་ས་དེ་རེད་མ་གཏོགས་ཅིག་གི་དེ་མ་རེད། ཨ་ནི་རྩྭ་ཉོ་སའི་ཡུལ་ཨ་ནི་རྟ་མ་རེད། འོ་དེ་ལབ་དུས་ཙམ་ནས་ཡུལ་རེད་བ་ཟེར། ཁོང་གིས་ག་རེ་ཟེར་ན། རྟའི་ཆེད་དུ་ཉོས་པ་རེད་བ་ཟེར། འོ་ཐུགས་རྗེ་ཆེ། ད་ཁྱེད་རང་གིས་རྟའི་ཆེད་དུ་གསུངས་སོང་ང་ཟེར། འོ་བྱས་ཙང་ཆེད་དུ་ཟེར་དུས་ཙམ་ནས་ག་རེ་ཆགས་སོང་། དེ་དགོས་པ་ཆགས་མ་སོང་ངས་ཟེར་དུས་ཁོང་གིས་གང་གསུང་གི་མི་འདུག་འོ་ད་འདུག་སེ་རེད། ཨ་ནི་ཡུལ་ཆེད་དུ་རྟའི་ཆེད་དུ་ཟེར་མཁན་གྱི་རྩྭ་ཉོས་ཟེར་ཡ་དེ་རྟའི་ཆེད་དུ་རྩྭ་ཉོས་ཟེར་འགྲོ་ལབ་ཆོག་གི་རེད། རྟའི་ཆེད་དུ་རྩྭ་སྟེར་ཟེར་འགྲོ་གི་མ་རེད། སྤུ་གུའི་ཆེད་དུ་རྔན་པ་ཉོས་ཟེར་འགྲོ་གི་རེད། རེད་བ། སྤུ་གུའི་ཆེད་དུ་རྔན་པ་སྟེར་ཟེར་ན་རྔན་པ་སྟེར་ས་དེ་འགྲོ་བའི་དབང་དུ་བཏང་ན་ཡང་དེ་འགྲོ་གི་ཡོད་པའི་དབང་དུ་བཏང་ནས་སྤུ་གུ་རང་ལ་སྟེར་ཡོད་མ་རེད། སྤུ་གུའི་ཆེད་དུ་ཟེར་དུས་སྤུ་གུའི་ཆེད་དུ་ཨ་ནི་སྤུ་གུ་ལྟ་མཁན་ལ་སྟེར་ཡོད་ནའི་འདྲ། གཞན་དག་ཅིག་ལ་སྟེར་བ་རེད། སྤུ་གུའི་ཆེད་དུ། འོ། དེ་འདྲ་ཡིན་དུས་ཙང་ནས་སྤུ་གུ་རང་ལ་སྟེར་བ་ལ་བརྩི་གི་མ་རེད་བ། སྤུ་གུའི་ཆེད་དུ་ཟེར་དུས་སྟེར། བྱས་ཙང་སྤུ་གུ་ལ་རྔན་པ་སྟེར་ཟེར་ན་སྤུ་གུ་རང་ལ་རྔན་པ་སྟེར་བ་དེ་རྣམ་དབྱེ་གཉིས་པ་བྱས། སྤུ་གུའི་ཆེད་དུ་རྔན་པ་ཉོས་ལྟ་བུ་དེ་རྣམ་དབྱེ་བཞི་པ་བྱས། འོ་ད་དེ་འདྲས་སུ་བྱས་ནས་བཞག་དགོས་ཀྱི་འདུག